དོན་གཉེར་མཐར་ཕྱིན་ཟིན་པའི་གི་གང་ཟག་དེ་ཚོ་ཐམས་ཅད་ལ་ད་ཆོས་འཕྲིན་བཏང་སྟེ། ཆོས་འཕྲིན་གཏོང་རྩ་ལ་སོགས་པ་སྐྱེ་ཡུལ་མཐའ་དག་མཐར་ཐུག་གདུང་སེལ་མཐའ་ཡི་རྒྱ་མཚོ་ཆེན་པོ་གཅིག་ཏུ་བྱས་པ་ནང་བཞིན་ཞིག་རྒྱལ་བ་རྣམས་ལ་དགོངས་བརྒྱུད་བྱེད་པ། རིག་འཛིན་རྣམས་ལ་བརྡ་བརྒྱུད་བྱེད་པ། གང་ཟག་རྣམས་ལ་སྙན་བརྒྱུད་བྱེད་པ་གི་བརྒྱུད་པ་གསུམ་གྱི་དོན་ཐམས་ཅད་ལ་གྲ་མ་ཉམས་གྲུ་མ་གྱིས་པ་ཐམས་ཅད་དེ་མཐར་ཐུག་གདུང་སེལ་སྒོམ་ས་གཅིག་དེ་ཀློང་ཆེན་རབ་འབྱམས་པ་ཁོང་ལ་ཡོངས་སུ་གདུང་གསུངས་པ་ཅན་གྱི་རེད། ཀློང་ཆེན་རབ་འབྱམས་ལ་གང་ལ་གདུང་རྒྱག་པའི་གི་དོན་དེ་རིམ་པ་བཞིན་དུ་བརྗོད་པ་བྱུང་སྟེ། ད་དཔལ་སྤྲུལ་རིན་པོ་ཆེ་ཁོང་རིགས་དུས་ཕྱིས་སུ་ནི་ད་ཅི་སྔ་འགྱུར་རྙིང་མ་པའི་གི་ཆོས་སྡེ་དག་གི་སྙིང་ཐིག་གི་བརྒྱུད་པ་ཐམས་ཅད་ཀྱི་ཁུངས་གཏུགས་ས་འདྲ་པོ་གཅིག་ཕྱིས་སུ་མཐོང་ཁུངས་གཏུགས་ས་འདྲ་པོ་དེ་དཔལ་སྤྲུལ་རིན་པོ་ཆེ་ཁོང་ཆགས་སོང་པ་དེ་འདྲའི་ཅན་གྱི་ཡིན་དུས། དེ་དཔལ་སྤྲུལ་རིན་པོ་ཆེ་ཁོང་རིགས་ལ་ཐུག་གི་བར་དུ་བརྒྱུད་གསུམ་བླ་མ་རྣམས་ལ་དེ་ནི་ཕྱག་འཚལ་གི་ཡིན་བསམ་ནས། འོ་ད་ཁོང་རིགས་ཀྱི་རྩ་བའི་བླ་མ་ངོ་མ་འདྲ་པོ་དེ། དེ་ནི་ད་ལྟ་རྫ་ཁྲ་མ་བླ་མ་འོ་འཇིགས་མེད་རྒྱལ་བའི་མྱུ་གུ་གསུང་དགོས་པ་དེའི་ཡན་ཆོད་ཀྱི་བརྒྱུད་གསུམ་བླ་མ་དང་ལྡན་པ་ཐམས་ཅད་ལ་དེ་ཕྱག་འཚལ་བ་ཡིན་བསམ་སྟེ། དམིགས་བསལ་གྱི་ད་བརྒྱུད་པ་གསུམ་གྱི་དོན་འོ་དེ་དང་ཐམས་ཅད་ཀྱི། བརྒྱུད་པ་གསུམ་གྱི་བརྒྱུད་ཚུལ་གྱི་ཁྱད་ཆོས་རྟོགས་པ་དང་དྲན་པ་བྱ་བ་དང་། དེ་དྲན་པའི་གི་བཀའ་དྲིན་དྲན་པའི་སྒོ་ནས་དེ་ནི་ཕྱག་འཚལ་དགོས་ཀྱི་ཅན་གྱི་དོན་དག་འོ་དེ་རེད་འདུག་མཆོད་བརྗོད་ཚིག་ཤོ་ལོ་ཀ་དང་པོའི་དོན་འདྲ་པོ་དེ་ཡིན་པ་རེད། དོན་ཚན་གཉིས་པའི་དོན་རེད། ཆོས་ཟད་ལོངས་སྟོན་ཆོས་སྐུ་དགོངས་པ་ཉིད། འོད་གསལ་དབྱིངས་སུ་ལོངས་སྐུའི་ཞིང་སྣང་གཟིགས། གདུལ་བྱའི་སྣང་ངོར་སྤྲུལ་སྐུ་འགྲོ་དོན་མཛད། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ལ་ཕྱག་འཚལ་གསུངས་རེད། ད་དེ་མཚམས་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་ཕྱག་འཚལ་དགོས་རྒྱུ་རེད། དེ་འཚལ་དགོས་པའི་རྒྱུ་མཚན་ག་རེ། སྤྱི་རྫོགས་པ་ཆེན་པོ་ཁྱད་པར་དུ་ཀློང་ཆེན་སྙིང་ཐིག་འདི་གི་ཆོས་བདག་པོ་དེ། ཆོས་ཀྱི་བདག་པོ་དེ་ཀློང་ཆེན་རབ་འབྱམས་པ་ཁོང་རེད་བ། དེ་ཡིན་དུས་གོང་ནས་བཤད་དགོས་པའི་བརྒྱུད་པ་གསུམ་གྱི་བྱིན་རླབས་དང་བརྒྱུད་པ་གསུམ་གྱི་ཆོས་དང་ཆོས་སྡེ་དེ་གྲ་མ་ཉམས་གྲུ་མ་གྱིས་པ། མཐའ་ཡི་རྒྱ་མཚོ་གཅིག་ཏུ་ཆུ་ཐོ་རེ་ཐམས་ཅད་ཤེས་པ་ནང་བཞིན་བྱས་ནས་ཀློང་ཆེན་རབ་འབྱམས་པ་ཁོང་གི་ཐུགས་རྒྱུད་ལ་ཡོངས་སུ་ཤི་སོང་བ་ཅན་གྱི་དང་འཁྱིལ་སོང་བ་ཅན་གྱི་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཐོག་མར་ཀློང་ཆེན་རབ་འབྱམས་པ་ལ་མཆོད་པ་བརྗོད་དགོས་པའི་རྒྱུ་མཚན་དེ་རེད། མཆོད་པ་བརྗོད་ཚུལ་ག་འདྲས་བྱས་ནས་བརྗོད་པ་རེད་ཟེར་ན། ཀློང་ཆེན་རབ་འབྱམས་པ་ཟེར་མཁན་ཁོང་གི་ཐུན་མོང་མིན་པའི་ཁྱད་ཆོས་འདྲ་པོ་དེ་ག་རེ་རེད་ཟེར་ན། ཁོང་དེ་ཐུན་མོང་མིན་པའི་ཁྱད་ཆོས་དེ་སྐུ་གསུམ་དགོངས་པ་མངོན་དུ་གྱུར་ཚར་བ་ཅན་གྱི་རེད་གསུངས་ནས་དེ་བསྟན་གྱི་ཡོད་རེད། ཁྱད་ཆོས་འདྲ་པོ་དེ། སྐུ་གསུམ་ག་རེ་རེད་ཟེར་ན། ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་གསུམ་གྱི་དགོངས་པ་དེ་རེད། ས་བཅུ་གིས་བསྡུས་དགོས་པའི་གི་འཕགས་པ་སེམས་དཔའ་ལྟ་བུ་དེ་འདྲ་ཅིག་མ་རེད་གསུངས་རེད། ས་བཅུ་ལས་ཡོངས་སུ་འདས་ཟིན་པ་ཡིན་པ་གང་གིས་སྐུ་གསུམ་གྱི་དགོངས་པ་མངོན་དུ་གྱུར་ཟིན་མཁན། སྐུ་གསུམ་གྱི་འབྲས་བུ་མངོན་དུ་ཐོབ་ཟིན་པ་ཅན་གྱི་གང་ཟག་དེ་འདྲས་ཅིག་རེད་གསུངས་རེད། དེ་ག་ནས་ཐོབ་པ་རེད་ཟེར་ན། ཆོས་ཟད་ཀློང་དུ་གསུངས་པ། ཆོས་ཟད་ཀློང་ཟེར་བ་དེ་ཆོས་སྐུའི་ཞིང་ཁམས་ཉམས་དགའ་བ་གསུངས་དགོས་པ། ཆོས་སྐུའི་ཞིང་ཁམས་དེ་མདོར་ན་ཆོས་སྐུ་ཀུན་ཏུ་བཟང་པོ་ཡོངས་སུ་བཞུགས་པ་ཞེས་པའི་གི་རང་སྣང་རིས་མེད་ཀྱི་འཁོར་རྣམས་ཐམས་ཅད་ལ་དགོངས་པ། རྒྱལ་བ་རྣམས་ཀྱི་དགོངས་བརྒྱུད་བྱས་ནས་ཆོས་བསྟན་ས་བྱས་པའི་ཞིང་ཁམས་དེ་ལ་ཆོས་ཟད་ཀློང་དུ་གསུངས་བཞག་པ་དེ་རེད། ཆོས་སྐུའི་ཞིང་དུ། ཆོས་སྐུའི་ཞིང་དུ། ཨ་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པའི་གི་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཁོང་གི་ཐུགས་དེ་ནི། ཆོས་སྐུ་གི་ཞིང་ཁམས་ཆོས་ཟད་ཀྱི་ཀློང་དུ་ན་ལ་ཆོས་སྐུ་དགོངས་པ་མངོན་དུ་གྱུར་ནས་ཆོས་སྐུ་ཀུན་ཏུ་བཟང་པོའི་གི་རྟོགས་པ་ཇི་བཞིན་པ་དེ་མ་ཉམས་མ་ལྷོད་པ་དེ་དེ་ནི་མངོན་དུ་གྱུར་ཚར་བའོ། ཆོས་སྐུ་དགོངས་པ་ཐོབ་ཟིན་པ་ཅན་གྱི་ཆོས་སྐུ་ངོ་བོ་ལ་སངས་རྒྱས་ཟིན་པའོ། བྱང་ཆུབ་ཟིན་པ་ཅན་གྱི་དེ་འདྲ་ཅིག་གང་ཟག་ཅིག་རེད་གསུངས་པ་རེད། ཆོས་སྐུ་ཀློང་དུ་ཆོས་སྐུ་དགོངས་པ་བརྙེས་གསུངས་ཏེ། ཆོས་ཟད་ཀློང་དུ་ཆོས་སྐུ་དགོངས་པ་བརྙེས་དགའ་རྒྱུ་ཅན་གྱི་བརྙེས་ཟིན་པ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་སྐུ་གསུང་ཐུགས་གསུམ་ལ་བཞག་འོང་དུས་ཀློང་ཆེན་རབ་འབྱམས་པ་ཁོང་གི་ཐུགས་དེ་ནི། ཆོས་ཟད་ཀྱི་ཀློང་དེ་ཆོས་སྐུའི་ཞིང་ཁམས་དེ་ན་ལ་ཆོས་སྐུ་ཀུན་ཏུ་བཟང་པོའི་གི་དགོངས་པ་མངོན་དུ་བརྙེས་ཚར་རྒྱུ་དང་དགོངས་པ་མངོན་དུ་ཐོབ་ཟིན་པ་ཅན་གྱི་རེད་འདུག་གསུངས་པ་རེད། ཁྱད་ཆོས་དང་པོ་དེ་རེད། ཁྱད་ཆོས་གཉིས་པ་དེ་འོད་གསལ་དབྱིངས་སུ་གསུངས་རེད། འོད་གསལ་གྱི་དབྱིངས་ཟེར་བ་དེ་རང་སྣང་རིས་མེད་ཀྱི་འཁོར་དུ་གྱུར་དགོས་པའི་ད་ལྟ་ལོངས་སྐུ་ངེས་པ་ལྔ་ལྡན་གྱི་ཞིང་ཁམས་དང་འོག་མིན་ཞིང་འོག་མིན་གྱི་ཞིང་ཁམས་གསུངས་བཞག་རྒྱུ་ཞིག་གནས་ངེས་པ་ལྔ་ལྡན་འོག་མིན་གྱི་ཞིང་ཟེར་བ་དེ་དང་འོད་གསལ་དབྱིངས་སུ་ཟེར་བ་དེ་གཉིས་གཅིག་པ་རེད། མདོར་ན་ལོངས་སྐུ་རྒྱལ་བ་ཐམས་ཅད་ཡོངས་སུ་བཞུགས་ཡོད་པ་བཞུགས་ས་བྱས་པའི་གནས་ངེས་པ་ལྔ་དང་ལྡན་ཀྱང་། གནས་ངེས་པ་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་གསུངས་བཞག་རྒྱུ་ཅན་དེ་རེད། གནས་ངེས་པ་འོད་གསལ་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་གི་དབྱིངས་སུ། དེ་ན་ལ། ཨ་ནི་ཀུན་མཁྱེན་རང་ཀློང་ཆེན་རབ་འབྱམས་པ་ཁོང་གི་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཁོང་གི་གསུང་དེ་ནི། དེ་ནི་ལོངས་སྐུ་གི་ཞིང་སྣང་གཟིགས་གསུངས་དུས་ལོངས་སྐུ་དགོངས་པ་མངོན་དུ་གྱུར་ཚར་བ་ཅན་གྱི་རེད་གསུངས་རེད། ད་ད་ལྟའི་གི། ཀློང་ཆེན་རབ་འབྱམས་པའི་གི་ཐུགས་ཆོས་སྐུ་གི་དགོངས་པ་མངོན་དུ་གྱུར་ཚར་བ་དེ་གི་བདག་རྐྱེན་བྱས་པ་ལ་བརྟེན་ནས་རང་སྣང་དག་པའི་གི་འཁོར་རྣམས་ཐམས་ཅད་འདུལ་བར་བྱེད་པའི་ཆེད་དུ་གཟུགས་ཀྱི་སྐུར་ཡོངས་སུ་བཞེངས་ཡོང་དུས་ཀློང་ཆེན་རབ་འབྱམས་པའི་གི་ངག་ཚིག་དྲི་མ་མེད་པ་དེ་ནི་ལོངས་སྐུ་དེ་ནི་གཞན་རྡོ་རྗེ་འཆང་ཆེན་ལ་སོགས་པ་ཁོང་རྣམ་པ་ནང་རྣམ་དབྱེ་མ་མཆིས་པ་ནང་ཞལ་ཐ་མི་དད་པའི་གི་ངོ་བོ་ལ་དེ་ནི་དགོངས་པ་བྱང་ཆུབ་ནས་ལོངས་སྐུ་དགོངས་པ་ལ་བཞེངས་དགའ་རྒྱུ་ཅན་དུ་ལོངས་སྐུ་གི། དེ་ནི་རྣམ་པ་བཞེངས་ཚར་རྒྱུ་དེ་འདྲ་ཅན་གྱི་གང་ཟག་ཅིག་རེད་གསུངས་རེད། ལོངས་སྐུ་ཞིང་སྣང་གཟིགས་གསུངས་རེད། དེ་ནང་གི་སྤྲུལ་སྐུ། ད་ ད་ག་རེ་ཟེར་གི་རེད། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་ཁོང་གི་སྐུ་གསུང་། དེ་ནི་སྐུ་དེ་རེད། ཀློང་ཆེན་རབ་འབྱམས་པ་ཁོང་གི་སྐུ་དེ་ནི་གདུལ་བྱའི་སྣང་ངོར་སྤྲུལ་སྐུ་འགྲོ་དོན་མཛད་གསུངས་རེད། གདུལ་བྱའི་སྣང་ངོ་དེ་ག་རེ་རེད་ཟེར་དུས་གདུལ་བྱ་དག་པ་དང་མ་དག་པ་ཐམས་ཅད་ཀྱི་ཐུན་མོང་དུ་སྣང་ས་ཞེས་པའི་ངོར་ཟེར་བ་དེ། ད་ཆོས་སྐུའི་ཞིང་ཁམས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དང་། ལོངས་སྐུ་ངེས་པ་ལྔ་དང་ལྡན་པའི་ཞིང་ཁམས། སྤྲུལ་སྐུ་གདུལ་བྱ་མ་ངེས་པའི་ཞིང་ཁམས་ཟེར་ནས་སྤྲུལ་སྐུའི་ཞིང་ཁམས་གསུང་དགོས་ཀྱི་ད་དེ་རེད། ད་ལྟ་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས། ང་རང་ཚོ་གི་རྒྱ་གར་རྡོ་རྗེ་གདན་གྱི་གཞུང་དབུས་ཕྱོགས་མ་ག་དྷ་རྡོ་རྗེ་གདན་ཟེར་བ་འདི་གཙོ་བྱས་པའི་གི་འཛམ་གླིང་དེ་ནི། ད་སྤྲུལ་སྐུའི་ཞིང་ཁམས་ལ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། པོ་ཏཱ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨོ་རྒྱན་ཡུལ། སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ལ་སོགས་པ་དེ་འདྲའི་ཡོད་བཞག་པ་གཅིག་གི་ནང་ནས་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས་འདི་ལ་ད་གདུལ་བྱའི་སྣང་ངོར་གསུང་རྒྱག་རྒྱུ་གི་ཐུན་མོང་མིན་པ་གཙོ་བོ་དེ། དེ་ཀློང་ཆེན་རབ་འབྱམས་པ་གི་ཁོང་གི་སྐུ་དེ་མིག་གི་གཟུགས་སུ་སྣང་ནས་དེ་ནི་བྱོན་འོང་ས་གནས་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་འདིར་བྱོན་རྒྱུ་རེད། དེ་ཡིན་དུས་ཙང་ནས་གདུལ་བྱ་གི་སྣང་ངོར་གསུང་དགོས་པ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་བྱ་གྱུར་པའི་གི་གདུལ་བྱ་དག་པ་དང་མ་དག་པ་ཐུན་མོང་གི་ངོར་དུ་ན་ལ། ཨེ་ནི་སྤྲུལ་སྐུ་གི་འགྲོ་དོན་མཛད་བཞག་རྒྱུ་ཅན་གྱི་རེད་གསུངས་ཏེ། ཁོང་གི་གཟུགས་སྐུ་འདྲ་པོ་དང་སོང་ཁོང་གི་གཟུགས་དང་ཁོང་གི་སྐུ་དེ་ནི། དེ་ནི་སྤྲུལ་པའི་སྐུ་གི་ངོ་བོ་ལ་མངོན་དུ་གྱུར་ས་པའང་མངོན་དུ་བཞེངས་ནས་སྤྲུལ་སྐུ་གི་ངོ་བོར་བྱས་ནས་མར་བྱས་ནས་སྤྲུལ་སྐུ་གི་གདུལ་བྱ་དག་པ་དང་མ་དག་པ་ཐུན་མོང་དུ་འདུ་བྱེད་དུ་དེ་མཐོང་དགོས་རྒྱུ་ཅིག་དེ་འདྲ་རེད་གསུངས་ཏེ། ད་ཀློང་ཆེན་རབ་འབྱམས་པ་ཁོང་གི་རྒྱལ་བའི་སྐུ་གསུམ་གྱི་ཞིང་ཁམས་དེ་ན་ལ་སྐུ་གསུམ་གྱི་དེ་ནི་དངོས་གྲུབ་འདྲ་པོ་དེ་མངོན་དུ་བྱས་ཚར་རྒྱུ་ཅན་གྱི་དེ་འདྲའི་དེ་ཐུན་མོང་མིན་པའི་དེ་ནི་ཡ་ད་ཁྱད་ཆོས་མངའ་བ་རེད་ཀྱང་འདུག་གསུངས་ཏེ། མདོར་ན། ཀློང་ཆེན་རབ་འབྱམས་པ་གི་ཐུགས་དེ་ནི་ཆོས་སྐུ་གི་དགོངས་པ་བརྙེས་ཟིན་པའི་རྒྱུ་མཚན་གྱི་སྒོ་ནས་ཆོས་སྐུའི་ཁྱད་ཆོས་དང་ལྡན་པ། ཀློང་ཆེན་རབ་འབྱམས་པ་གི་གསུང་ངག་ཚིག་དྲི་མ་མེད་པ་དེ་ནི་ལོངས་སྐུ་དགོངས་པ་མངོན་དུ་གྱུར་ཚར་བ་ཅན་གྱི་ཡིན་དུས་ཙང་ནི་ལོངས་སྐུའི་ཁྱད་ཆོས་དང་ལྡན་པ། ཀློང་ཆེན་རབ་འབྱམས་པ་ཁོང་གི་སྐུ་གདུལ་བྱའི་ངོ་ལ་སྣང་ཚུལ་དེ་ནི་སྤྲུལ་སྐུ་དགོངས་པ་མངོན་དུ་བརྙེས་ཚར་བ་དང་། སྤྲུལ་པའི་སྐུ་གི་དེ་འདྲའི་གི་སྐུ་ཅན་ཅིག་ཡིན་པའི་རྒྱུ་མཚན་གྱིས་སྤྲུལ་སྐུའི་ཁྱད་ཆོས་དང་མངའ་བ་དེ་རྒྱལ་བ་སྐུ་གསུམ་ཡོངས་རྫོགས་གཅིག་ཏུ་འདུས་ཡོད་པའི་གི་བདག་ཉིད་དེ་སུ་རེད་འདུག་ཟེར་ན་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གསུངས་ཏེ། ཀློང་ཆེན་རབ་འབྱམས་པ་རེད་གསུངས་རེད། འོ་ད་དེ་སྤྱིར་རྫོགས་པ་ཆེན་པོ་མཐའ་དག་གི་ཆོས་བདག་ཁྱད་པར་དུ་ཀློང་ཆེན་སྙིང་ཐིག་གི་ད་ཆོས་བདག་གཙོ་བོ་འདྲ་པོ་དེ་ཁོང་ཡིན་པའི་རྒྱུ་མཚན་གྱིས། དེ་ཁོང་གི་སྔོན་འགྲོ་གསལ་བ་ཞེས་པའི་གི་སྔོན་རོལ་དུ། ཀློང་ཆེན་གྱི་སྙིང་ཐིག་གི་ཆོས་བདག་ཁོང་ལ་དེ་ཕྱག་འཚལ་བ་ཅན་གྱི་ཡིན་གསུངས་ནས་ཁོང་གི་ཕྱག་འཚལ་གྱི་ཡིན་གསུངས་པ་འོ་དེ་རེད། ད་དེ་སོགས་ཐམས་ཅད་ཀྱི་འཚལ་ས་ཞེས་པའི་ཡུལ་སོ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 ར་མ་གཏོགས་འཚལ་བ་པོ་ཨ་བུ་དཔལ་སྤྲུལ་རེད། འཚལ་དགོས་པའི་རྒྱུ་མཚན་ད་གིན་གོང་ནས་ཞུས་པ་ནང་གི་སྤྱིར་བསྟན་བཅོས་འདི་བརྩམས་པར་བྱེད་པ་ལ་བརྩམས་པ་མཐར་ཕྱིན་པ་དང་བརྩམས་པ་ལ་བར་ཆད་ཞི་བར་བྱེད་པ་དང་བརྩམས་པ་འདི་ཚར་བའི་གི་རྗེས་སུ་ཨ་ནི་འཕྲིན་ལས། འགྲོ་བ་འདྲེན་པའི་གི་བྱེད་པོ་ཐམས་ཅད་དུ་འགྱུར་ཐུབ་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཆེད་དུ་ལ་དམིགས་ནས་དེ་ནི་ཕྱག་འཚལ་དགོས་རྒྱུ་ཅན་གཅིག་དེ་རེད། དེ་ནས་གཉིས་པ་རེད། ད་མཁྱེན་པས་ཤེས་བྱ་ཀུན་གྱི་དེ་ཉིད་གཟིགས། ཐུགས་བརྩེ་འོད་རྡོ་རྗེ་དཔལ་དུ་ཤར། ཟབ་ལམ་ཐུགས་བརྩེ་བསྟན་པ་གསལ་མཛད་པ། རིག་འཛིན་འཇིགས་མེད་གླིང་པ་ལ་ཕྱག་འཚལ་གསུངས་རེད། ད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གི་ཕྱག་འཚལ་ཚར་བའི་རྗེས་སུ། དེ་ནས་ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་ལ་ཕྱག་འཚལ་རྒྱག་རྒྱུ་ཅན་རེད། དེ་འཚལ་དགོས་པའི་རྒྱུ་མཚན་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དམིགས་བསལ་ཐུན་མོང་མི་དགོས་པའི་ཀློང་ཆེན་སྙིང་ཐིག་དེ་དག་ཐམས་ཅད་ཀྱི་དགོངས་དོན་མཐར་ཐུག་པ་འདྲ་པོ་དང་ད་བྲལ་མ་མྱོང་གྲུབ་མ་ཞིག་པ་འཁྲུལ་བ་ནོར་བ་ཐམས་ཅད་དུ་ཡོངས་སུ་བྲལ་ནས་དེ་ནི་ད་བརྗོད་པ་མཐར་ཐུག་གདུང་ས་འདྲ་པོ་དང་བབས་ས་དེ་དེ་ནི་འཇིགས་མེད་གླིང་པ་ཁོང་ལ་བབས་སོང་རྒྱུ་ཅན་དེ་རེད། དེ་བརྗོད་པ་དེ་རིང་བརྒྱུད་ཀྱི་ཚུལ་དུ་བྱས་ནས་བྱ་ཚིག་དྲི་མ་མེད་པའི་བརྗོད་པ་བར་མ་ཆད་པའི་ཚུལ་དུ་བྱས་ཏེ། དེ་ནི་བརྗོད་དགོས་ཀྱི་བརྗོད་པའང་ཡོད་ཡོད་པ་རེད་ལ། དམིགས་བསལ་གྱི་ད་ཉེ་བརྗོད་བྱས་ནས་ཐུགས་ཀྱི་རིག་པ་དགོངས་པ་ཐུགས་རིག་པའི་དགོངས་པ་ཡོངས་སུ་འཕོས་པའི་སྟོབས་ཀྱི་སྒོ་ནས་བརྗོད་པ་ཐུན་མོང་མིན་པ་ཅན་དེ་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་བཞག་དགོས་ཡོད་རེད། དེ་བཞག་པའི་བཞག་སྟངས་འདྲ་པོ་དང་བཞག་དགོས་པའི་རྒྱུ། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་དང་ཀློང་ཆེན་རབ་འབྱམས་གཉིས་ཀྱི་བར་དུ་ན་ཕལ་ཆེར་ལོ་རང་300་ལྷག་ཙམ་ཅིག་བར་དུ་ཆོད་བསྡད་ཡོད་རེད། ཁོང་གཉིས་སྐུ་དངོས་པོ་མཇལ་མྱོང་མ་མྱོང་པ་ཅིག་དང་ཞལ་དངོས་པོ་དེ་ནས་ག་རེ་ཟེར་གི་རེད། དུས་ཚོད་འདྲ་པོ་དེ་མི་གཅིག་པ་དེ་འདྲའི་ཅིག་བར་དུ་ཆོད་པ་ཅན་གྱི་རེད། ཡིན་ན་ཡང་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་དེ་ཐུགས་དགོངས་པའི་རིག་པ་ད་ག་རེ་ཟེར་གི་རེད། མཉམ་པར་བཞག་སྟེ་གནས་པའི་གི་གནས་སྐབས་དང་ཁོང་སྒྲུབ་པ་ལ་བཞུགས་པའི་གནས་སྐབས་ན་ཀློང་ཆེན་རབ་འབྱམས་པ་གི་ཞལ་གཟིགས། ཞལ་ཐེངས་མ་གསུམ་གཟིགས། སྐུ་དངོས་པོ་དེ་ལ་ཐེངས་མ་གསུམ་བསྟན་ནས། མཐའ་མའི་མཐའ་མ་དེ་ན་བཀའ་གླེགས་བམ་གྱི་དབང་ཡོངས་སུ་བསྐུར་ནས་ཀློང་ཆེན་སྙིང་ཐིག་ལ་སོགས་པ་ཐམས་ཅད་ཀྱི་དཔེ་ཆ་ཐམས་ཅད་དེ་དེ་ནི་ཟབ་མོ་དག་སྣང་བསྟན་ཏེ་བཤད་དེ། དེ་ནི་ཁོང་ལ་དངོས་སུ་མར་སྟེར། སྟེར་བ་ཙམ་གྱིས་མ་ཟད་པ་ཅིག་གིས་འདི་གི་ཆད་པ་ཐམས་ཅད་ཁ་གསོ་མཁན་ཡང་ཁྱོད་ཡིན། ནོར་བ་ཐམས་ཅད་ཡོར་གསོ་མཁན་ཡང་ཁྱོད་ཡིན། མཐོ་བ་ཐམས་ཅད་གོང་སྒྲིག་མཁན་ཡང་ཁྱེད་ཡིན། ཁྱེད་ཀྱིས་ཡིན་གཅིག་མིན་གཅིག་གི་བདག་པོ་ཁྱེད་ཀྱིས་བྱེད་དགོས་ཀྱི་ཡོད་བསམ་ནས་ཀློང་ཆེན་རབ་འབྱམས་པ་གིས། སྒྱུ་མ་འོད་གསལ་གྱི་སྣང་བ་དངོས་སུ་བསྟན་ནས་ཞལ་གཟིགས་ལུང་བསྟན་དབང་བསྐུར་རྗེས་སུ་འཛིན་གསུང་རྒྱུ་ཅན་དེ་དེ་ནི་འཇིགས་མེད་གླིང་པ་ཁོང་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གིས་ཀློང་ཆེན་རབ་འབྱམས་ཀྱི་ད་ཀློང་ཆེན་སྙིང་ཐིག་ཡོངས་སུ་རྫོགས་པ་ཐམས་ཅད་དེ་གི་འཕྲིན་ལས་མཛད་པོ་གཅིག་པུར་གྱུར་པ་དེ་ཕྱིས་སུ་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་ཆགས་སོང་པ་ཡིན་དུས་དེ་དེ་ལ་ཕྱག་འཚལ་བཞག་པ་ཅན་རེད། དེ་ལ་ཕྱག་འཚལ་བའི་གི་འཚལ་སྟངས་དེ་ག་འདྲ་ཟེར་ན། ཨ་ནི་ཐུན་མོང་མིན་པའི་གི་འཇིགས་མེད་གླིང་པ་ཁོང་གི་མཁྱེན་པ་དང་གཅིག་བརྩེ་བ་དང་གཉིས་ནུས་པ་གསུམ་ལ་མི་འདྲ་བ་ཅན་གྱི་དེ་ནི་མཁྱེན་བརྩེ་ནུས་གསུམ་ལྡན་པ་ཅིག་རེད་བསམ་ནས། ཨོ་མཁྱེན་བརྩེ་ནུས་གསུམ་གྱི་ཁྱད་ཆོས་བསྟན་པའི་སྒོ་ནས། ཁྱད་ཆོས་དྲན་པའི་སྒོ་ནས་བཀའ་དྲིན་ཡོངས་སུ་གསོ་བའི་གི་ཆེད་དུ་ལ་དེ་ཕྱག་འཚལ་ཚུལ་འདྲ་བོ་དེ་དེ་རེད། དེ་ཡིན་དུས། ཀུན་མཁྱེན་འཇིགས་མེད་གླིང་པ་ཁོང་གི་མཁྱེན་པ་དེ་ནི། ཤེས་བྱ་ཀུན་གྱི་དེ་ཉིད་གཟིགས་གསུངས་ཏེ་ཤེས་བྱའི་ཆོས་མཐའ་དག་ཡོངས་སུ་རྫོགས་པ་དེ་ནི་ཐུགས་སུ་ཆུད་དགོས་པ་དེ་ད་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་གསུངས་པ་ནང་བཞིན་གྱི་ནི་གཅིག་ཤེས་བྱ་ཡོན་ཏན་མཁྱེན་པའི་གི། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་གི་མཁྱེན་པའི་ཡེ་ཤེས་དང་མཁྱེན་པའི་ཡོན་ཏན་གྱི་ཆ་ནས་བསམ་བློ་གཏོང་བཞག་པ་ཡིན་ན། ད་ཤེས་བྱ་མ་ལུས་པ་མཐའ་དག་ཀུན་ཡོངས་སུ་ཐུགས་སུ་ཆུད་ཟིན་པ་ཅན་གྱི་དཔེར་ན་རྗེ་བཙུན་འཇམ་པ་དབྱངས་དང་ཞལ་མི་གཉིས་པ་ཅན་གྱི་དེ་འདྲའི་རིགས། རྗེ་བཙུན་འཇམ་པ་དབྱངས་ཀྱིས་གང་མཁྱེན་པ་དེ། ཨེ་ནི་མ་ཆད་མ་ལུས་པ་ཡོངས་སུ་རྫོགས་པ་ཆ་ཚང་དུ་མཁྱེན་ཐུབ་མཁན་ཅན་གྱི་དེ་འདྲའི་མཁྱེན་དཔྱོད་ལྡན་པ་ཅན་ཅིག་རེད་བསམ་ནས། ད་འཇིགས་མེད་གླིང་པའི་གི་མཁྱེན་པ་དེ་ཐུན་མོང་མིན་པའི་གི་དེ་ཁྱད་ཆོས་འདྲ་བོ་དེ་འདྲའི་མངའ་བ་ཅན་ཅིག་རེད་བསམ་ནས་མཁྱེན་པའི་གི་མཁྱེན་པ་བརྗོད་པ་རེད། དེ་ནས་གཉིས་པ་དེ་བརྩེ་བ་ཐུགས་རྗེ་ཆེན་པོ་བརྗོད་པ་རེད། ཐུགས་བརྩེའི་འོད་ཟེར་བདུད་བཞི་སྤར་དུ་ཤར་སོགས་རེད། མཁྱེན་པའི་ཡེ་ཤེས་དེ་རྗེ་བཙུན་འཇམ་པ་དབྱངས་ལྟ་བུ་ཅན་གཅིག་གི་མཁྱེན་པ་དེ་མངོན་དུ་གྱུར་ཚར་བ་ཅན་གཅིག་རེད་དེ། རིག་པ་ནང་བཞིན་བྱས་ནས་ཁོང་གི་ཐུགས་བརྩེ་གཞན་ཕན་སྙིང་རྗེ་ཆེན་པོ་གི་ཀུན་ནས་བསླངས་ཏེ་བདུད་བཞི་སྤར་དུ་དངོས་སུ་བསམ་བཞིན་དུ་སྲིད་པ་ལ་ཡོངས་སུ་བཟུང་སྟེ་འཇིག་རྟེན་མི་ཡི་རིགས་སུ་འཇིག་རྟེན་མི་ཡི་ཤ་གཟུགས་སུ་ཡོངས་སུ་བཟུང་ནས། དེ་ནས་གཞན་དགའ་རྒྱུ་ཅན་དེ་འདྲའི་རེད་བསམ། བཟུང་དགོས་པའི་རྒྱུ་མཚན་དེ། བདག་ཅག་རྣམས་ཀྱི་འགྲོ་བ་ཐམས་ཅད་ལ་གཞན་ཕན། སེམས་ཅན་གདུལ་བྱ་ཐམས་ཅད་བློས་རྩ་ནས་གཏོང་དུ་མི་ཕོད་པ་དང་མི་བཟོད་པའི་གི་དེ་ནི་ཐུགས་རྗེ་གཞན་ཕན་སྙིང་རྗེ་ཆེན་པོ་དེ་ལ་བརྟེན་ནས་དེ་ནི་ཤར་རྒྱག་རྒྱུ་ཅན་གྱི་རེད་དེ། བསམ་བཞིན་དུ་སྲིད་པ་གཞན་ནས་ཕེབས་འོང་རྒྱུ་ཅན་དེ་འདྲའི་རེད་བསམ་ནས། ཁོང་གི་མཁྱེན་པའི་གི་བརྩེ་བ་འདྲ་པོ་གཞན་ཕན་སྙིང་རྗེ་ཆེན་པོའི་བརྩེ་བ་དེ་གི་ཐད་ནས་བསམ་བཏང་ན། འོ་ད་འཕགས་པ་སྤྱན་རས་གཟིགས་དང་ཞལ་མི་གཉིས་བཞག་རྒྱུ་འདྲ་པོ་དང་རྣམ་དབྱེ་མ་མཆིས་པའི་གི་སྙིང་རྗེ་ཆེན་པོ་མངོན་དུ་གྱུར་དགོས་པ་དེ་འདྲ་ཅན་གྱི་རེད་བསམ་རེད། སྤར་དུ་ཤར། དེ་ཁོང་གི་ནུས་པ་རེད། ད་ཁོང་གི་ནུས་པ་འདྲ་པོ་དེ་ཟབ་ལམ་ཐུགས་སུ་བསྟན་པ་གསུངས་ཏེ་ཟབ་མོའི་གི་ལམ་མཐའ་དག་དེ་ཕྱི་རྫོགས་པ་ཆེན་པོའི་གི་ལམ་མཐའ་དག་དེ་ཟབ་མོ། ཟབ་པ་ཀུན་གྱི་ཡང་ཟབ་ཀུན་གྱི་རྩི་ནི་རྩ་བ་འདྲ་པོ་ཐུག་བསྡད་པ་དེ་རེད། ཐེག་པ་ཐམས་ཅད་ཀྱི་ཡང་རྩེ། ལམ་ཐམས་ཅད་ཀྱི་དེ་ནི་བཤད་སྲོལ་གསུངས་བཞག་པ་ནང་གི་ཐེག་པ་ཐམས་ཅད་ཀྱི་ཡང་རྩེ་རྫོགས་པ་ཆེན་པོའི་ཐེག་པ་དང་། ཁྱད་པར་དུ་མན་ངག་སྙིང་ཐིག་གི་ཐེག་པའི་གི་དོན་ཀློང་ཆེན་སྙིང་ཐིག་གི་དོན་དག་ཐམས་ཅད་དེ་འཇིག་རྟེན་ཁམས་སུ་ད། ཟབ་རྒྱས་རྫོགས་གསུམ་གྱི་སྒོ་ནས་ཅིག་གསལ་བ་བྱས་ནས་བསྟན་པ་དེ་གསལ་བ་བྱས་ཏེ་སྤེལ་དགོས་ཀྱི་ཡོད་ན། དེ་སྤེལ་པ་བྱེད་པའི་ནུས་པ་དེ། ཨ་ནི་དེ་སྔའི་ད་འཇིགས་མེད་གླིང་པ་ཁོང་གི་བར་དུ་ལ་ཁོང་ལས་ལྷག་པ་འདྲ་པོ་དེ་གཏན་ནས་མ་བྱུང་བའི་གི་ནུས་པ་མངའ་བ་དེ་འདྲའི་ཅིག་རེད་འདུག་གསུངས་རེད། དེ་ཡིན་དུས་ཐེག་པའི་ཡང་རྩེ་རྫོགས་པར་བྱིན་པའི་བསྟན་པ་དེ་འཇིག་རྟེན་ཁམས་སུ་ཡོངས་སུ་གསལ་བར་མཛད་པ་ཞེས་པ་དེ་མཛད་ནུས་པའི་གི་ནུས་པ་དེ་ད་གསང་བདག་ཕྱག་ན་རྡོ་རྗེ་གི་ནུས་པ་དང་ཞལ་མི་གཉིས་པ་དང་དབྱེར་མ་མཆིས་པ་དེ་འདྲའི་རེད་དེ་འདུག་གསུངས་ནས། ད་ཁོང་གི་མཁྱེན་བརྩེ་ནུས་གསུམ་པོ་དེ་མདོར་ན་ཅིག་འཇམ་ཕྱག་སྤྱན་གསུམ་དུ་རྣམ་དབྱེ་མ་མཆིས་པའི་གི་རང་བཞིན་དེ་འདྲའི་ཅན་གྱི་ཡིན་ཚུལ། བརྗོད་པའི་གི་སྟོབས་ཀྱི་སྒོ་ནས་དེ་ནི་ཀུན་མཁྱེན་རིག་འཛིན་དེ་གསུམ་པོ་དེ་ཚུལ་བཞིན་དུ་ལྡན་བཞག་རྒྱུ། འཇམ་ཕྱག་སྤྱན་གསུམ་གྱི་ཐུགས་རྒྱུད་ལ་མངའ་བའི་གི་མཁྱེན་བརྩེ་ནུས་གསུམ་པོ་དེ་གཅིག་ཏུ་བསྡམས་ཤིང་བསྡུས་བཞག་པའི་གི་བདག་ཉིད། དེ་གི་ཡོངས་བདག་པོ་འདྲ་པོ་དེ་སུ་རེད་འདུག་ཟེར་ན་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་རེད་དེ་འདུག་དུས། འོ་ད་དེ་འདྲའི་ཅིག་གི་ཤེས་པའི་གི་སྒོ་ནས་ཤེས་པ་བྱས་པའི་གི་ཚུལ་དུ་བྱས་ནས་དེ་ཕྱག་འཚལ་གི་ཡིན་ནི་བསམ་བཞག་རྒྱུ། འོ་དེ་རེད་ཤག་འཇིགས་མེད་གླིང་པ་ལ་ཕྱག་འཚལ་གསུངས་རེད། དེའི་མཚམས་ནས་དེ་ནས་དྲིན་ཆེན་རྩ་བའི་བླ་མ། ད་ཁོང་རང་གི་རྩ་བའི་བླ་མ་ལ་ཐུན་མོང་མིན་པ་ཕྱག་འཚལ་དགོས་རྒྱུ་དེ། སྤྱན་རས་གཟིགས་དབང་བཤེས་གཉེན་ཚུལ་བཟུང་ནས། གསུང་གི་སྣང་བས་འབྲེལ་ཚད་ཐར་ལམ་འགོད། གང་ལ་གང་འདུལ་མཛད་པ་མཐར་ཡས་པ། དྲིན་ཆེན་རྩ་བའི་བླ་མ་ལ་ཕྱག་འཚལ་གསུངས་རེད། ད་དེ་དྲིན་ཆེན་རྩ་བའི་བླ་མ་དེ་རྫ་ཁྲ་མ་བླ་མ་གསུངས་བཞག་རྒྱུ། འོ་དེ་རེད། འཇིགས་མེད་བླ་མའི་གླིང་པའི་གི་དངོས་སློབ་རེད། དེ་ནང་བཞིན་ཅན་གྱི་ག་རེ་ཟེར་གི་རེད། ད་འཇིགས་མེད་རྒྱལ་བའི་མྱུ་གུ་གསུངས་བཞག་རྒྱུ་ཅན་དེ་རེད། ད་ཁོང་གི་རྩ་བའི་བླ་མ་དེ་ནི། ད་རང་གི་ཅིག་ཁོང་གི་ཐུགས་རྒྱུད་ཀྱི་རྟོགས་པ་མཐོ་དམན་གྱི་ཐོག་ནས་བཤད་དགོས་ན། ད་སྤྱན་རས་གཟིགས་དངོས་རེད་གསུངས་པ་རེད། འཕགས་པ་སྤྱན་རས་གཟིགས་དངོས་རེད་གསུངས་པ་རེད། ད་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ཡང་སྤྲུལ་ཟེར་ནའང་འགྲིག་གི་ཡོད་རེད། སྤྱན་རས་གཟིགས་ཀྱི་ཐུགས་ཀྱི་རྟོགས་པ་དང་ཞལ་མི་གཉིས་པའང་རྣམ་དབྱེ་མ་མཆིས་པ་ཡིན་ཟེར་ནའང་གཅིག་པ་རེད། འཕགས་པ་སྤྱན་རས་གཟིགས་དེ། བསམ་བཞིན་དུ་སེམས་ཅན་ཐམས་ཅད་ཡལ་བར་གཏོང་མི་ཕོད་པ་དང་གཏོང་མི་ནུས་པའི་གི་བློས་ཡོངས་སུ་གཏོང་མི་ནུས་པའི་གི་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོས་རྗེས་སུ་འཛིན་པའི་གི་ཆེད་དུ་ལ་དགེ་བའི་བཤེས་གཉེན་ཅིག་གི་ཚུལ་བཟུང་ནས་དེ་ནི་ཕེབས་བཞག་རྒྱུ་ཅན་དེ་འདྲ་རེད་གསུངས་རེད། འཕགས་པ་སྤྱན་རས་གཟིགས་མིའི་གཟུགས་སུ་སྣང་བཞག་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་རྟོགས་པ། སྤྱན་རས་གཟིགས་ཀྱི་རྟོགས་པ་མངོན་དུ་གྱུར་ཚར་མཁན་གྱི་འཕགས་པ་སངས་རྒྱས་དེ། ད་བསམ་བཞིན་དུ་ལ་དགེ་བའི་བཤེས་གཉེན་མི་གཅིག་གི་གཟུགས་སུ་བྱོན་བཞག་རྒྱུ་ཅིག་དེ་འདྲ་རེད་གསུངས་རེད། བཟུང་ནས། བཟུང་ཚར་དུས་གསུང་གི་སྣང་བས་འབྲེལ་ཚད་ཐར་ལམ་བཀོད་གསུངས་འདུག་ཁོང་གིས། དེ་ནས་རྒྱུད་སྡེ་འབུམ་ཕྲག་64་ལ་སོགས་པའི་ཆོས་ཀྱི་འབྲེལ་བ་ཐོགས་ཚད་ཆོས་ཀྱི་ཆོས་ཞལ་ནས་གསུངས་ཚད་ཀྱི། མ་གསུངས་པ་མེད་པ་གསུངས་ཟིན་པ་ཅན་གྱི་རེད། གསུངས་ཚད་ཐམས་ཅད་ཀྱི་འབྲེལ་བ་ཐོགས་ཚད་ཐམས་ཅད་དེ་ཕྱིར་མི་ལྡོག་པའི་གི་ས་ལམ་གོ་འཕང་ལ་སོགས་པ་ལ་ཐར་པའི་ལམ་ལ་དེ་བཀོད་གསུངས་རྒྱུ། འོ་ད། ཀྱི། ཆོས་མིན་ཆོས་དུ་བྱེད་པ་དང་ཆོས་པ་ལམ་དུ་བྱེད་པ་ལམ་གྱི་འབྲས་བུ་ལ་སྦྱོར་བ་ཟེར་བ་ནང་བཞིན་བྱས་ནས་ཀྱི། དེ་ནི་འབྲེལ་ཚད་ཐམས་ཅད་ཐར་པའི་གི་ལམ་ལ་བཀོད་ངེས་ཅན་གྱི་བླ་མ་དེ་འདྲ་ཅན་གྱི་རེད་གསུངས་པ་རེད། དེ་འདི་གང་ལ་གང་འདུལ་མཛད་པ་མཐའ་ཡས་པས་གསུངས་ཏེ་གང་གི་དེ་ནི་གསུང་གི་གསང་བ་བསམ་གྱིས་མི་ཁྱབ་པའི་འཕྲིན་ལས་གཅིག་པོ་ཙམ་ཡང་མ་ཡིན་པ་ཅན་གྱི་སྐུ་ཡི་གསང་བ་བསམ་གྱིས་མི་ཁྱབ་པ་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པ་དེ་དག་ཐམས་ཅད་ལ་གདུལ་བྱ་གང་ལ་གང་འཚམ་ཅན་གྱི། གདུལ་བྱའི་གི་དབང་པོ་དང་ཁམས་དང་དབང་པོ་ལ་སོགས་པ་དེ་བསམ་གྱིས་མི་ཁྱབ་པ་ཡིན་པ་ནང་གི་ཁོང་གི་སྐུ་གསུང་ཐུགས་གསུམ་གྱི་གསང་བ་བསམ་གྱིས་མི་ཁྱབ་པའི་མཛད་པ་འཕྲིན་ལས་ཐམས་ཅད་དེ་མཐའ་ཡས་པ་ཅན་གྱི་རེད། གདུལ་བྱའི་གི་རྒྱུད་ལ་མཐའ་ཡས་པ་ནང་བཞིན་ཅན་གྱི་ཁོང་གི་མཛད་པ་འཕྲིན་ལས་དེ་ཡང་མཐའ་ཡས་པ་ཅན་དང་མུ་མེད་པ་ཅན་རེད་མ་གཏོགས་མཐའ་གཅིག་ཏུ་འདིར་ཟེར་ནས་ཚད་བཟུང་དུ་མི་བཏུབ་པའང་བཟུང་དུ་མི་ནུས་པའི་གི་རང་བཞིན་ཅན་དེ་འདྲ་ཅན་གྱི་གང་རང་བཞིན་ཅན་གྱི་རེད་གསུངས་པ་རེད། གང་ལ་གང་འདུལ་མཛད་པ་མཐའ་ཡས་པ་ཅན། ད་དེ་སུ་ཡིན་ཟེར་ན་འོ་ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། དབང་བསྐུར་རྒྱུད་བཤད་མན་ངག་ཐོབ་ལ་སོགས་གསུངས་པ་ནང་བཞིན་ཅན་གྱི་དཔལ་སྤྲུལ་རིན་པོ་ཆེ་ཁོང་ལ་ཐུན་མོང་མིན་པའི་གི་དེ་ནི་མན་ངག་ཚིག་བརྒྱུད་རིན་པོ་ཆེ་འདི་ཐམས་ཅད་བརྒྱུད་པ་ཞེས་པ་ལ་ཐོག་མ་སྨིན་བྱེད་ཀྱི་དབང་གི་བླ་མ། བར་དུ་གྲོལ་བྱེད་ཁྲིད་ཀྱི་བླ་མ། ཐ་མ་རྒྱབ་རྟེན་ལམ་གྱི་བླ་མ་དང་བཅས་པ་དེ་དེ་ནི་རྩ་བའི་བླ་མ་བཀའ་དྲིན་གསུམ་ལྡན་ཅན་གྱི་གང་ཟག་དེ། དེ་ནི་མིང་བོས་ན་ད་འཇིགས་མེད་རྒྱལ་བའི་མྱུ་གུ་ཟེར་གྱི་ཡོད་རེད། རྫ་ཁྲ་མ་བླ་མ་ཁོང་ཡིན་ཏེ་ཁོང་ལ་དེ་ཕྱག་འཚལ་གྱི་ཡིན་གསུངས་རེད། ཁོང་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་ཅི་བྱས་ན་ཐུན་མོང་མིན། འོ་རྩ་བའི་བླ་མ་ཡིན་པ་མ་ཟད་པ་ཅིག་གིས་ད་ལྟ་འདི་སྐབས་སུ་དཔལ་སྤྲུལ་གྱི་ཁོང་གི་སྔོན་འགྲོ་འདི་དྲི་བ་ཞེས་པ་ལ་དྲི་རྒྱུ་གི་དོན་ཐམས་ཅད་དེ་ཡང་དྲིན་ཆེན་རྩ་བའི་བླ་མའི་གི་ཞལ་ནས་མར་གསུངས་བཞག་པ་དང་ཞལ་ནས་ཇི་ལྟར་གསུངས་པ་དང་བླ་མས་ཇི་ལྟར་ཁོང་ལ་སྟེར་བཞག་རྒྱུ་སྤྲད་བཞག་རྒྱུ་ཅན་དེ། དེ་ནས་ཡིག་ཐོག་འདི་ན་བཀོད་བཞག་རྒྱུ་ཅན་ཡིན་དུས་འདི་ལ་བཀོད་རྒྱུ་ཅན་གྱི་དོན་ཐམས་ཅད་དེ་བྱུང་ས་དྲིན་ཆེན་རྩ་བའི་བླ་མ་རྫ་ཁྲ་མ་བླ་མ་ཁོང་དང་འཇིགས་མེད་རྒྱལ་བའི་མྱུ་གུ་ཁོང་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་ཡིན་གསུངས་ཏེ་དེའི་རྒྱུ་མཚན་ཤེས་པ་དང་དེ་ལ་དྲིན་ཡོངས་སུ་གཟོ་བའི་ཆེད་དུ་དེ་ཕྱག་འཚལ་དགོས་རྒྱུ་ཅན་འོ་དེ་རེད། ད་དེའི་མཚམས་ནས་མར་ལ་དེ་ནས་ཁོང་གིས་ད་འདི་ནས་མར་དྲི་བ་འགོ་བཙུགས་པའི་གི་བཤད་པ་དམ་བཅའ་གི་ཡིན་གསུངས་པ་དང་རྩོམ་པ་དམ་བཅའ་བཞག་འགྲོ་རེད། དེ་བསྟན་པ་ཡོངས་རྫོགས་ཀུན་མཁྱེན་བརྒྱུད་པའི་གཞུང་། མན་ངག་སྙིང་པོ་ཚེ་གཅིག་སངས་རྒྱས་ཆོས། ལམ་གྱི་སྔོན་འགྲོ་ཐུན་མོང་ཕྱི་དང་ནང་། གདམས་པའི་ཆ་ལག་ཉེ་ལམ་འཕོ་བ་བཅས། གསལ་ལ་གོ་བདེ་དོན་ཟབ་རྨད་དུ་བྱུང་། མཚུངས་མེད་བླ་མའི་བཀའ་ལུང་མ་ནོར་བ། རང་བློས་ཇི་བཞིན་ངེས་བཞིན་འདིར་བཤད་ཀྱིས་གསུངས་འདུག་ཙང་དེ་གི་བར་དུ་ལ་ད་ཁོང་གིས་རྩོམ་པ་དམ་བཅའ་གི་ཡིན་གསུངས་པ་རེད། རྩོམ་པ་བསྟན་བཅོས་འདི་འདྲའི་རྩོམ་གྱི་ཡིན་ཟེར་ནས་དམ་བཅའ་བཞག་པ་རེད། མཐར་མ་ཕྱིན་གྱི་བར་དུ་ལ་ད་བྱ་བ་འགོ་བརྩམས་ཟིན་པ་དེ་བཞག་གི་མེད་གསུངས་པ་མི་གཏོང་གསུངས་པའི་སྐད་ཆ་རེད། རྩོམ་གྱི་ཡིན་གསུངས་པ་རེད། རྩོམ་པའི་གི་རྩོམ་རྒྱུ་གི་གོ་དོན་དང་དོན་དག་ག་རེ་རྩོམ་གྱི་ཡིན་ཟེར་ལབ་ན་ནི་དོན་དག་དེ་བསྟན་པ་ཡོངས་རྫོགས་ཀུན་མཁྱེན་བརྒྱུད་པའི་ལམ་བཟང་དང་རྒྱལ་བསྟན་ཡོངས་སུ་རྫོགས་པ་མཐའ་དག་དེ་དེ་ནི་ཞེ་ས་འདྲ་པོ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་རེད། དེ་རེད། དེ་ཡིན་ཚུལ་ད་ལྟ་གོང་ནས་གསལ་བཤད་བྱས་པ་ནི་རྒྱལ་བ་ཐམས་ཅད་ཀྱི་དགོངས་བརྒྱུད་ཆ་ཚང་ཁོང་གི་ཐུགས་རྒྱུད་ལ་བཞུགས་པ་དང་། རིག་འཛིན་ཐམས་ཅད་ལ་བརྡ་བརྒྱུད་ཡོངས་སུ་རྫོགས་པ་ཐམས་ཅད་ཁོང་གི་ཐུགས་རྒྱུད་ནས་བཞུགས་པ་དང་། གང་ཟག་ཐམས་ཅད་ལ་སྙན་བརྒྱུད་བྱས་ནས་བྱུང་ཚད་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཁོང་གི་ཐུགས་རྒྱུད་ན་ཡོངས་སུ་རྫོགས་དགོས་པ་ཅན་ཡིན་པའི་རྒྱུ་མཚན་གྱིས་བསྟན་པ་ཡོངས་རྫོགས་ཀྱི་བདག་པོ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་པ་ཁོང་རེད་གསུངས་རེད། ཁོང་གིས་ཡོངས་སུ་དར་བཞག་རྒྱུ་ཅན་གྱི་ད་ཀློང་ཆེན་སྙིང་གི་ཐིག་ལེ་གསུངས་བཞག་རྒྱུ་དེ་གི་བརྒྱུད་པའི་གི། འདི་གི་ཆེད་དུ་བྱ་བ་དང་། འདི་གི་དོན་གསལ་བར་བྱ་བ་དང་། འདི་ཉམས་སུ་ལེན་པའི་གི་ཆེད་དུ་ཐོག་མ་མེད་དུ་མི་རུང་བ་སྔོན་དུ་འགྲོ་དགོས་པའི་གི་སྔོན་འགྲོ་ཡིན་པའི་རྒྱུ་མཚན་འདི་གི་རྒྱན་ཆ་ལག་ཏུ་བཅས་པ་ཅན་གྱི་ད་ཆ་ལག་ལྟ་བུ་ཅན་གྱི་ཡིན་གསུངས་པ་རེད། ཀློང་ཆེན་རབ་འབྱམས་ཁོང་གིས་བསྟན་བཞག་གི་མན་ངག་སྙིང་ཐིག་ཟེར་མཁན་འདི་ནི་སྙན་བརྒྱུད་དེ་ནི་ཐུན་མོང་མིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་ཚེ་གཅིག་ཏུ་ད་སངས་རྒྱས་ཐོབ་པ་ཞེས་པའི་ཆོས་ཐུན་མོང་མིན་པ་འདི་རེད་གསུངས་པ་རེད། ད་དེ་མ་ཡིན་པ་ཤེས་བྱེད་མ་ཧཱ་ཡོ་ག་མ་ཧཱ་ཡ་ན་ཤེས་ཐུན་མོང་གི་ཐེག་པ་ཆེན་པོའི་ཆོས་སྡེ་ཐམས་ཅད་ལ་སོང་ད་བསྐལ་པ་ བསྐལ་པ་ནས་བསྐལ་པའི་བར་དུ་ལ་ཅིག་བསྐལ་པ་གྲངས་མེད་སྙེད་དུ་བསང་ལ་སོགས་པ་དེ་འདྲའི་ཚོགས་བསགས་སྒྲིབ་པ་སྦྱངས་ན་རྗེས་ནས་ཅིག་སྐུ་ལྔ་དང་ཡེ་ཤེས་ལྔ་གི་འབྲས་བུ་ཐོབ་ཐུབ་ཚུལ་ལ་སོགས་པ་དེ་འདྲའི་མ་གཏོགས་ཚེ་གཅིག་དང་ལུས་གཅིག་གི་སྟེང་དུ་ལ་སངས་རྒྱས་ཐོབ་པ་གི་ཆོས་མ་གསུངས་པ་རེད། ཐོབ་པའི་གི་ཚུལ་མ་བཤད་པ་རེད། ཐོབ་པའི་གི་ནུས་པ་དེ་མེད་པ་རེད། འོ་ད་དེ་ནང་བཞིན་ཅིག་གིས་ད་ནང་རྒྱུད་སྡེ་གསུམ་པོ་ལྟ་བུ་འདི་སོགས་ཐམས་ཅད་དང་ཕྱི་རྒྱུད་སྡེ་གསུམ་དེ་ད་རྒྱུད་སྡེ་བཞི་རེད། ཕྱི་རྒྱུད་སྡེ་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་ནི་ཅིག་ཞུགས་པ། ཅིག་བྱ་རྒྱུད་ཀྱི་ཆོས་ཉམས་སུ་བླངས་པ་ཡིན་ན་ནི་མི་ཚེ་16ལ་དེ་ནི་རྫོགས་པའི་སངས་རྒྱས་རྗེས་ནས་ཐོབ་ཐུབ་ཀྱི་རེད་གསུངས་བཞག་པ་འདྲ་པོ་དང་། དེ་བཞིན་དུ་ནི་ཅིག་སྤྱོད་རྒྱུད་པའི་གི་ཆོས་དེ་ཉམས་སུ་བླངས་པ་ཡིན་ན་ནི་མི་ཚེ་བདུན་གྱི་མཚམས་ནས་དེ་ནི་སངས་རྒྱས་རྗེས་ནས་ཐོབ་ཐུབ་ཀྱི་རེད་གསུངས་པ་འདྲ་པོ་དང་། ད་རྣལ་འབྱོར་པའི་རྒྱུད་སྡེ་དེ་དག་ཐམས་ཅད་ལ་ཞུགས་པ་ནི་ཞུགས་ནས་ཉམས་སུ་བླངས་པ་ཡིན་ན་དེ་ཆོས་དེ་བསྒྲུབས་པ་ཡིན་ན་ནི་མི་ཚེ་གསུམ་གྱི་མཚམས་ནས་རྗེས་ནས་སངས་རྒྱས་ཐོབ་པར་འགྱུར་གྱི་རེད་གསུངས་བཞག་པ་འདྲ་བོ། ད་མི་ཚེ་རེ་རེ་ལ་ག་ཚོད་ཀྱི་ཚད་ཅིག་འདི་བཞག་དགོས་རེད་ཟེར་དུས་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་གང་རེད་འཇིག་རྟེན་མི་ཡུལ་འདི་ལ་བྱོན་པའི་དུས་ཚོད་དེ་ན་མི་ཚེ་རེ་རེ་ལ། དེ་ནི་ཚེ་ཚད་འདྲ་པོ་དེ་ལོ་300རེ་ཡིན་དུས་ད་མི་ཚེ་རེ་རེ་ཟེར་དུས་གང་ལ་ལོ་རང་100རེ་བརྩི་འོང་དུས་ཙང་ནས་ཅིག་བྱ་རྒྱུད་ཀྱི་བསྟན་པ་ལ་ཡོངས་སུ་ཞུགས་ནས་ཉམས་སུ་བླངས་པ་ཡིན་ན་ནི་མི་ཚེ་16སོང་དུས་ཙང་ནས་ནི་ལོ་རང་1600གི་བར་དུ་ལ་ཡང་དེ་ནི་སངས་རྒྱས་མི་ཐུབ་གསུངས་བཞག་རྒྱུ་འདྲ་བོ་དེ་རེད། མི་ལོ་1600གི་བར་དུ་ལ་བྱ་རྒྱུད་ཀྱི་ཆོས་དེ་ཉམས་སུ་བླངས་རྗེས་ནས་སངས་རྒྱས་ཐུབ་རྒྱུ་ལ་སོགས་པ་དང་། དེ་ནང་གི་མི་ལོ་700ཡི་བར་དུ་ལ་དེ་ནི་གར་སོ་སྤྱོད་རྒྱུད་པ་བྱ་རྒྱུད་སྤྱོད་རྒྱུད་པ་ཐམས་ཅད་ཉམས་སུ་བླངས་ན་རྗེས་ནས་སངས་རྒྱས་ཐུབ་ཚུལ་གསུངས་པ་འདྲ་བོ་དང་། དེ་ནང་གི་མི་ལོ་300ཐམ་པ་ལ་དེ་ནི་རྣལ་འབྱོར་རྒྱུད་སྡེ་ཐམས་ཅད་ཉམས་སུ་བླངས་པ་བྱས་ལྟ་བ་ཡིན་ན་རྗེས་ནས་སངས་རྒྱས་ཐུབ་ཚུལ་གསུངས་བཞག་རྒྱུ་འདྲ་བོ་འོ་དེ་རེད། དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་ཧ་ཅང་གི་རིང་བའི་གི་ལམ་ཅིག་རེད་མ་གཏོགས་ཚེ་གཅིག་ལུས་གཅིག་གི་སྟེང་དུ་སངས་རྒྱས་ཚུལ་དང་སངས་རྒྱས་པའི་ནུས་པ་དེ་མ་བསྟན་པ་དང་མ་གསུངས་པ་འོ་དེ་འདྲ་ཅིག་རེད། དེ་ནས་ནང་རྒྱུད་སྡེ་གསུམ་ལ་ད་ཕ་རྒྱུད་ལ་མ་ཧཱ་དང་མ་རྒྱུད་ལ་ཨ་ནུ། རྙིང་མའི་རྒྱུད་སྡེ་ལ་ཨ་ཏི་ཡོ་ག་གསུངས་བཞག་པ་དེ་རྣམ་པ་གསུམ་ཁྱད་པར་ག་རེ་རེད་ཟེར་ན། ད་ཚེ་འདི་དང་བར་དོ་ཕྱི་མ་གསུམ། ད་ཚེ་འདི་ཉིད་ལ་འགོ་བརྩམས་ཏེ་ཞུགས་ན། ཚེ་འདི་གི་འོག་ཏུ་གཅིག་བྱས། འདི་བོར་ཚར་བའི་གི་བར་དོ་དང་གཉིས་པ་སྲིད་སྐྱེ་བ་རྗེས་མའི་གི་དེ་ནི་ལུས་རྟེན། འོ་ད་དེ་འདྲའི་ཚུན་ཆོད་ལ་ངེས་པར་དུ་སངས་རྒྱས་ཐུབ་མཁན་གྱི་ཆོས་སྡེ་འདྲ་བོ་དེ་དག་ཐམས་ཅད་ཕ་རྒྱུད་མ་ཧཱ་ཡོ་ག་གསུངས་བཞག་རྒྱུ་ཅན་དེ་རེད། མ་རྒྱུད་ཨ་ནུ་ཡོ་ག་གི་ཆོས་སྡེ་འདི་ལ་ཞུགས་ནས་ཉམས་སུ་བླངས་པ་བྱས་ན། ཚེ་འདིའི་སྟེང་དུ་གྲོལ་བ་ཐོབ་ཤིང་བར་དོ་གི་སྟེང་དུ་ལ་ལོངས་སྤྱོད་རྫོགས་སྐུ་ཞིང་ཁམས་ལ་དེ་ནི་མངོན་པར་རྫོགས་པ་སངས་རྒྱས་ཐུབ་པ་གསུངས་ཏེ་ཚེ་འདི་དང་བར་དོ་གཉིས་ཀྱི་སྟེང་ལ་ཕར་མི་འགོག་པ་ངེས་པར་དུ་སངས་རྒྱས་ཐུབ་ཅིག་ཅེས་པའི་གི་མན་ངག་འདྲ་པོ་དེ་མ་རྒྱུད་ཨ་ནུ་ཡོ་གའི་རྒྱུད་སྡེ་གསུངས་བཞག་པ་དེ་རེད། ཚེ་ཕྱི་མའི་བར་དོ་ལ་ཡང་ལྟོས་མི་དགོས་པ་ཚེ་གཅིག་ལུས་གཅིག་ཁ་ཡོད་ལག་ཡོད་ཀྱི་ད་ལྟ་གི་ལུས་དང་ཚེ་ལུས་གཉིས་པོ་འདིའི་སྟེང་དུ་ལ་ཟུང་འཇུག་རྡོ་རྗེ་འཆང་གི་ས་ལ་ཡོངས་སུ་ཤེས་བྱེད་སྤྱོད་པའི་གི་ཆོས་ཐུན་མོང་མིན་པ་དེ་ད་རྙིང་མའི་རྒྱུད་སྡེ་ཨ་ཏི་ཡོ་ག་གསུངས་ཏེ་རྫོགས་ཆེན་ཨ་ཏི་ཡོ་གའི་ཆོས་སྡེ་འདི་རེད། ཁྱད་པར་དུ་རྫོགས་ཆེན་ཨ་ཏི་ཡོ་ག་ལ་ཡང་ད་ཁ་སང་གོང་ནས་ཞུས་པ་ནང་གི་ཕྱི་སེམས་སྡེ་ནང་ཀློང་སྡེ་གསང་བ་མན་ངག་གི་སྡེ་ཡང་གསང་སྙིང་ཐིག་གི་སྡེ་གསུངས་འདུག་ཡང་གསང་སྙིང་ཐིག་མ་བུ་ད་བརྒྱད་ལ་སོགས་པ་འདི་འདྲའི་གི་དགོངས་པ་ལ་ཡོངས་སུ་ཚུལ་བཞིན་དུ་ཞུགས་པ་བྱེད་པའི་སྐལ་ལྡན་གྱི་གང་ཟག་ཅིག་ཡིན་ན་ཞུགས་ན། སྐལ་བ་དང་ལྡན་པའི་གང་ཟག་མིན་ན་ཞུགས་ཀྱང་མི་ནུས། ཞུགས་ན་ཡང་རྟོགས་ལྡོག་མི་ནུས་གསུངས། ཞུགས་ནུས་མཁན་གྱི་སྐལ་བ་དང་ལྡན་པ་ཅིག་རྟོགས་ནུས་མཁན་གྱི་སྐལ་བ་དང་ལྡན་པ་ཅིག་ཚུལ་བཞིན་དུ་ཞུགས་ན། ཅིག་ར་ལ་ཡང་། ཟླ་བ་བཞི་དང་དྲུག་ལས་ཕར་མི་འགོར་བ་ནི་དེ་ནི་རྫོགས་པའི་སངས་རྒྱས་ཀྱི་ས་ཡོངས་སུ་བགྲོད་ཐུབ་ཚུལ། འབྲིང་ལ་ནི་ཅིག་ལོ་གཅིག་ལས་ཕར་མི་འགོར་བ་ནི་སངས་རྒྱས་ས་ལ་བགྲོད་ཐུབ་ཚུལ། དབང་པོ་ཐ་མར་གྱུར་པ་ཅན་གྱི་གང་ཟག་ནི་ལོ་དྲུག་ལས་མི་འགོར་བར་སངས་རྒྱས་ས་ཐོབ་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་རྒྱལ་དབང་ཀློང་ཆེན་རབ་འབྱམས་ལ་སོགས་མན་ངག་སྙིང་ཐིག་ཡ་བཞི་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ནང་ནས་ཡ་བཞི་གི་ནང་ལོགས་ལ་གསལ་པོ་ཞིག་ཏུ་གདམས་པའི་ནང་ལོགས་ལ་དེ་ནི་དམ་བཅའ་གི་སྒོ་ནས་གསུངས་བཞག་པ་ཅིག་དེ་ལྟ་བུ་ཡིན་དུས་ཚེ་གཅིག་ལུས་གཅིག་ཏུ་རིམ་པ་ཕར་བཞག་སྟེ་ད་ཅི་ཅིག་ལོ་ལྔ་དྲུག་དེ་འདྲའི་ཕར་མི་དགོས་པ་དུ་ཚེ་གཅིག་ལུས་གཅིག་གི་ལུས་རྟེན་འདིའི་སྟེང་དུ་རྣམ་པར་ཤེས་པ་ད་ལྟ་འདི་མ་བཅོས་པར་སོ་བཞག་གི་ནི་རྫོགས་པའི་སངས་རྒྱས་སྐུ་དངོས་སུ་མངོན་དུ་བྱེད་ཐུབ་མཁན་ཅན་གྱི་གཞི་འགྱུར་མེད་ཀྱི་རིག་པ་ལྷུན་གྱིས་རྫོགས་ནས་ཡོད་པའི་རྟེན་སྐུ་རྫོགས་པ་བརྟེན་པ་ཡེ་ཤེས་རྫོགས་པ་འབྲས་བུ་འཕྲིན་ལས་རྣམ་པ་བཞི་ཡི་ལྷུན་རྫོགས་སུ་ཡོད་དགོས་པའི་ཆོས་ཐམས་ཅད་དེ་ཚེ་ལུས་གཅིག་གི་སྟེང་དུ་ལ་མངོན་དུ།